འདི་སྐོར་ལ་ང་ཚོས་སློབ་སྦྱོང་ཏོག་ཙམ་ཏོག་ཙམ་གནང་དགོས་འདུག་བསམ་གྱི་འདུག་ཕ་མ་ཚོ་གིས་སློབ་སྦྱོང་གནང་། སྤུ་གུ་ལ་ལམ་སྟོན་གནང་། མུ་མཐུད་ནས་ཏོག་ཙམ་གནང་། འདི་འདྲའི་ཐོག་ལ་སློབ་སྦྱོང་ཏོག་ཙམ་གནང་ཐུབ་པ་ཡིན་ན། ཏན་ཏན་ད་བསླབ་བྱ་རྒྱག་ཡ་ད་ག་རེ་ཡིན་ན་སོ་སོ་ནམ་རྒྱུན་ནམ་ཞག་ཡིན་དུ་གཟུགས་པོ་བདེ་ཐང་གནས་ཡ་ལ་ཏན་ཏན་ཁེ་ཕན་ཡོང་ས་རེད། གཞན་པ་ད་ད་དུང་ག་ལེ་ག་ལེ་འདུག་འདུག་བྱས་ནས་བསྡད་བཞག་པ་ཡིན་ན་ང་རང་ཚོའི་ག་ལེ་ག་ལེ་ད་རིག་གཞུང་ཁོ་ཡ་ཉམས། ཏན་ཏན་སྐད་ཡིག་ཁོ་ཡ་ཉམས། ང་རང་ཚོ་ནང་གི་ད་རིག་གཞུང་ཕྱུག་པོ་འབྱོར་བ། གཟུགས་པོ་བདེ་ཐང་ཡོང་ཡ། སེམས་ཁམས་བདེ་ཐང་ཡོང་ཡ་གི་རིག་གཞུང་འབྱོར་བ་ཁོ་རྦད་མེད་པ་ཆགས་པ་ཡིན་ན། ད་ཕྱི་རྒྱལ་གྱི་ནམ་རྒྱུན་ན་བསྡད་ཚང་མ་ད་ང་རང་ཚོའི་ད་ག་རང་ཉི་མ་གཅིག་ད་ན་བསྡད་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཡིན་ན་ཕྱི་རྒྱལ་དང་ང་ཚོ་ནང་པ་དང་ད་སྤྱིར་བཏང་ནང་པ་མ་ཡིན་མཁན་རིགས་ལ་སྤྱིར་བཏང་ང་ཚོ་སློབ་གསོ་རྒྱབ་དུས་ཙམ་པ་ལ་ནང་པ་ཡིན་མཁན་ཅིག་ན་ནམ་རྒྱུན་ང་རང་ཚོ་ད་ནང་པའི་གི་གཞུང་ནས་ད་ལས་རྒྱུ་འབྲས་དང་ཅིག་ཅིག་ག་ལབ་རེད། རྟག་པ་ཕྱི་རྒྱལ་ཕྱི་ལོགས་མི་ལ་ཡ་ལ་སྤྲད་མེད་པ་སོ་སོ་སོ་ལས་རེད་ལས་སྦྱོར་བ། འདི་ཞེ་པོ་ཕན་གྱི་འདུག་བསམ་བསམ། ཨ་ནི་མི་རྟག་པ་རེད་ལབ་འགྲོ་དང་དེ་ཚོ་གི་ནམ་ཞག་རྒྱུན་དུ་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་འདི་མི་རྟག་པ་རེད། འདི་ལས་འབྲས་ལས་རྒྱུ་འབྲས་རེད་ལབ་ཀྱི་འདུག་འདི་བསམ་བློ་ཞིག་འདུག་བ། འདི་ཚོ་སྐོར་ལ་ཏོག་ཙམ་ཤེས་པ་ཡིན་ན་ང་རང་ཚོ་དཀའ་ངལ་འཕྲད་པ་ཡིན་ནའི་འདི་ལ་གདོང་ལེན་བྱེད་ཡ་ཏན་ཏན་ལས་སླ་ཡོད་ས་རེད། ད་དེ་འདྲའི་རྣམ་གཞག་ཅི་ཡང་མེད་དེ་ངས་བྱས་ན་ཨ་ནི་ཁོ་པས་ད་ཁོང་ཚོ་འདི་འདྲའི་ག་རེ་བྱུང་བ་རེད། ང་ལ་གཅིག་པོ་ལ་འདི་འདྲའི་ག་རེ་བྱུང་བ་རེད། ད་ཁོས་ང་ལ་བྱས་སོང་། མོས་ང་ལ་འདི་འདྲའི་བྱས་སོང་ན་ཡ་ལ་འདི་འདྲའི་སྤྲད། ང་ལ་འདི་འདྲའི་རོགས་པ་ང་ལ་རོགས་པ་རག་མི་འདུག་ང་ལ་གཅིག་གཅིག་རག་མི་འདུག་ལ་འདི་འདྲའི་རྐྱང་རྐྱང་མཛུབ་རྐྱང་རྐྱང་ཕར་ཚུར་དེ་ནས་སེམས་ལ་དཀའ་ངལ་ཞེ་པོ་དེ་འདྲ་འདུག་བ། ཁོ་བསླབ་བྱ་རྒྱབ་ནས་བསླབ་བྱ་ད་ག་རེ་རྒྱབ་པ་ན་བསམ་བསམ་འདྲ་ཡོང་གི་འདུག་ད་ང་ད་བསམ་བློ་དཀའ་ངལ་ཤུགས་ཆེན་པོ་དེ་གིས་གཟུགས་པོ་རྟག་པར་རེ་གཟུགས་པོ་རྟག་པར་རེ་ན་བསྡད། ད་ཁོ་སྨན་ཟ་ད་ཟ་དེ་སྐོར་ད་ཁོ་འཕྲལ་སེལ་རེད་བ། ལྷག་པར་དུ་དེ་རིང་ཁ་སང་ཁ་སང་ང་ཚོ་འདི་འདྲ་འཇམ་བདེ་བ་འགྲོ་བ་རེད། སེམས་ཁམས་ཀྱི་སྨན་ཁང་འདི་འདུག་བ། སེམས་ཁམས་ན་ཚ་དེ་འདྲ་སྨན་ཁང་འདི་རེད། ད་ཁོ་ཚོ་སྨན་ཁང་ཆེན་པོ་ཞེ་པོ་རེད་ཤག་ཨེམ་ཆི་དེ་ཚོ་འདི་སྐད་ཆ་བཤད། ནད་པ་དེ་ཚོ་མཐོང་བྱས་ནད་པ་དེ་ཚོ་ཨ་ནི་དཔེ་ཕྱི་ལོགས་འདུག་བ། ལུས་རྩལ་རྩེ་དེ་འདྲ་མང་པོ་བྱེད་ཀྱི་ཡོད་རེད་གསུངས་འདུག་ངས་ཨེམ་ཆི་དེ་ཚོ་ཁ་ཐུག་ལབ་ཡིན། ད་དེ་ལུས་རྩལ་དེ་ཚོ་རྩེ་བ་ཡག་པོ་ད་རེད། སེམས་ཁམས་དཀའ་ངལ་ཡོད་ན་སེམས་ཁམས་རང་སེམས་རང་ནས་སེལ་དགོས་རེད་ཞུ་རྒྱུ་བྱུང་། སེམས་དཀའ་ངལ་ཡོད་ན་སེམས་རང་སེལ་མ་གཏོགས་དེ་དཀའ་ངལ་བཞག་ཕྱི་ལོགས་ལུས་རྩལ་རྩེ་བྱས་ན་ཞེ་པོ་ཞེ་པོ་ཕན་མ་རེད་ལབ་ཡིན། ངས་ང་ནི་ཁ་ཐུག་ལབ་ཡིན། ག་རེ་ཟེར་ང་རང་གཟུགས་པོ་ནང་དཀའ་ངལ་ཡོད་དེ་ངས་སྨན་ཟ་བྱས་ཁོ་གཟུགས་པོ་ནང་ལ་ག་རེ་ག་རེ་སྐྱོན་འདུག་ཁོ་གཙང་མ་བཟོ་དགོས་ཡ། ད་སེམས་ནང་དཀའ་ངལ་ཡོད་མཁན་དེ་བསམ་བློ་བཏང་སྟངས་འགྱུར་བ་བཏང་བྱས་དཀའ་ངལ་དེ་ཕར་སེལ་དགོས་ཡ་ཞིག་རེད་ཤག་ཚང་མ་མི་ཚང་མ་དེ་སྨན་ཟ་བྱས་དྲག་ཡ་བྱས་སོ་སོ་འགན་བཅས་ལེན་མ་དགོས་དེ་འདྲ་ནི་ད་ལས་སླ་པོ་ཞེ་པོ་རེད་བ་ལ། འདི་ཡིན་ཙམ་པ་ལ་ང་རང་ཚོའི་གི་སྨན་གཞུང་ནང་ལ་ད་ཟས་དང་སྤྱོད་ལམ་གལ་ཆེན་པོ་ཞེ་པོ་བརྩིས་གནང་གི་རེད། ཟས་བསྟེན་སྟངས་ཡོད་རེད་བ། ཁ་ལག་ག་འདྲས་ཟ་དགོས་རེད། རེད་བ། མང་ཉུང་ག་ཚོད་བསྟེན་དགོས་རེད། དུས་ཚོད་ག་འདྲས་བཏང་དགོས་རེད་ལབ་ད། སྤྱོད་ལམ་ལབ་དུས་ཙམ་པ་ལ་ད་ག་ལབ་དགོས་རེད། ལའིཕ་སི་ཊའིལ་དང་འགྲིག་ཡོད་རེད། སྤྱོད་ལམ་ལབ་ཡོད་ག་ཚོད་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་ཡིད་ཀྱི་སྤྱོད་ལམ་ག་རེ་ནས་བཞག་ཆོག་གི་རེད་བ། སྤྱོད་ལམ་ལབ་ཡོད་ཙམ་ལ་ཡིན་གཅིག་མིན་གཅིག་ལུས་རྩལ་གཅིག་པུ་མ་རེད་བ། ད་ཕྱི་རྒྱལ་དུ་བ་ལ་ཡང་ལུས་རྩལ་དེ་ཚོ་གི་མཚམས་མཚམས་ཡང་ཚད་ལས་ཐལ་བའི་དཀའ་ངལ་ཞེ་པོ་འདུག་བ། དེ་རིང་ཁ་སང་ལུས་རྩལ་དེ་དར་སོ་ཆེན་པོ་ཞེ་པོ་ཆགས། ལུས་རྩལ་ལ་རྩེད་པ་ཚང་མ་རྩེ་དགོས་རེད་བསམ་བསམ་འདྲ་ཞིག་དེ་འདྲ་ཁྱད་པར་རང་ཡོད་ས་མ་རེད། ང་ཚོའི་སྨན་གཞུང་ནང་འདི་འདྲ་གསུངས་ཤག་མི་མངོན་བཅག་པ་སྤྱོད་ལམ་མཆོག་ཡིན་ཏེ་འདི་འདྲ་གསུངས་གནང་ཤག་འདི་ག་རེ་གསུངས་པ་རེད་ཟེར་ན། ང་རང་ཚོ་ལུས་རྩལ་རྩེ་ན་འགྲིག་གི་རེད། ཡིན་ནའང་ལུས་རྩལ་ཡག་ཤོས་དེ་ག་རེ་ཆགས་པ་རེད་ཟེར་ན། རྔུལ་ནག་མ་ཐོན་ཙམ་རྩེ། དེ་འདྲ་གསུངས་ཤག་ད་དེ་བ་དཀོན་མཆོག་གསུམ། ཕྱི་རྒྱལ་ཚོ་དཀོན་མཆོག་སའི་ཀལ་སྒང་ལ་ཀི་ལོ་མི་ཊར་20་དེ་འདྲ་བཏང་། ད་ཆར་པ་རྒྱག་གི་རྒྱག་གི་ཀོ་ཤམ་ཀྱོག་ཀྱོག་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། རྔུལ་ནག་ཚེར་ཚེར་འགྲོ་གི་འདུག་བ། ད་དེ་ཚོ་དངོས་གནས་འཕྲོད་བསྟེན་ལ་གནོད་མེད་ན་བསམ་བསམ་འདྲ་ཞིག་འདུག་དེ་ནས་ད་ནད་པ་ཐུག་ཡོད་དུས་ངས་བསླབ་བྱ་རྒྱག་དེ་རྒྱག་ཡ་བ། ད་ཁོ་གཟུགས་པོའི་ཁམས་བརྟག་གིན་བརྟག་གིན་གནང་དགོས་གལ་ཆེན་པོ་ཡིན་ས་རེད། གཟུགས་པོ་ནང་ལ་དྲོད་ཞེ་པོ་ཞེ་དྲག་མེད་དེ་ངས་གཟུགས་པོ་ནང་དྲོད་ཞེ་དྲག་མེད་རྒྱུ་དེ་ན། ཁོ་ཞེ་པོ་ཐང་གཟུགས་པོ་ནམ་རྒྱུན་ཐང་ཆད་དེ་ངས་ནས་ན་རེད་བ། ད་ཁོ་ལུས་རྩལ་ཞེ་པོ་རྩེ་རྔུལ་ནག་ཚེར་ཚེར་ཐོན་པ་ཡིན་ན་ག་རེ་བྱེད་ཟེར་ན། ང་རང་ཚོ་གཟུགས་པོ་ནང་གི་དྲོད་དེ་བ་ཕྱི་ལོགས་ཤོར་འགྲོ་ཡ་ཉེན་ཁ་འདུག་བ། རྔུལ་ནག་མ་ཐོན་ཙམ་རྩེ་དགོས་ཡ་གལ་ཆེན་པོ་ཡིན་ས་རེད། དེ་ཚོ་ཏན་ཏན་ང་རང་ཚོ་གི་གལ་ཆེན་པོ་གཅིག་བྱས། ད་གཉིས་ནས་ང་རང་ཚོ་ད་ལྟ་བོད་པའི་གོམས་གཤིས་ཅིག་ལ་ལྟ་སྲོལ་ཅིག་ལ། ཆུ་ཚ་བོ་འཐུང་ཡ་དང་ཞལ་ལག་དེ་ཚོ་དཔེ་ཚ་བོ་ཚ་བོ་མཆོད་ཡ་སྦྱོར་བ། དེ་གོམས་གཤིས་དེ་དཔེ་ཡག་པོ་འདུག་བ། དེ་དངོས་གནས་ཁྱེད་རང་ཚོ་དེ་སུས་ཕྱི་རྒྱལ་མི་རིགས་དེ་ཚོ་བསླབ་བྱ་རྒྱག་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་འདུག་བ། ས་ཆ་ཁ་ཤས་ལ་ཁ་ལག་ཚང་མ་གྲང་མོ་གྲང་རྐྱང་ཟ་དེ། ད་མི་ཕོ་བའི་མེ་དྲོད་དང་དེ་ཚོ་ཡག་པོ་ཞེ་པོ་ཅིག་ད་ཡག་པོ་རེད། སྤྱིར་བཏང་ཕྱི་ལོགས་ཡུ་རོབ་དེ་ཚོ་གི་ས་ཆ་བཀོད་པ་ཁོ་རང་དཔེ་འདི་འདུག་བ། ས་ཆ་དེ་བརླན་གཤེར་དང་གྲང་མོ་གྲང་མོ་རིགས་འདུག་བ། ནད་པ་མང་ཆེ་ང་ཚོ་རྩ་ལྟ་ནད་པ་མང་ཆེ་འཇར་མ་ནི་དང་ག་པར་འགྲོ་ནས་གྲང་བ་རེད་ཤག་མང་ཆེ་ན་ཚ་གྲང་བ། ན་ཚ་དབྱེ་བ་ཕྱེ་ཙམ་པ་ལ་ཚ་བ་དང་གྲང་བ་ལབ་ཡ་རེད་ལ། ན་ཚ་གྲང་བ་རུ་རེད་ཤག་ད་གྲང་བ་རིགས་དུས་ཙམ་པ་ལ་གཟུགས་པོ་ནང་དྲོད་ཞེ་དྲག་ཡོད་མ་རེད། ཁྲག་འཁོར་རྒྱུག་དུས་ཚོད་ཞེ་པོ་ཡག་པོ་ཡོད་མ་རེད། དེ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཞལ་ལག་དུ་ཚ་བོ་ཚ་བོ་མཆོད་དགོས་ཡ་དང་ཆུ་ཁོལ་དུ་འཐུང་ཡ་དང་གོམས་གཤིས་འཇགས་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ འདི་བསླབ་བྱ་རྒྱག་པ་ཡང་གལ་ཆེན་པོ་རེད་ཤག་ལྷག་པར་དུ་ངས་ད་ལྟ་ཞུ་གི་ཡོད། དགུན་ཁ་དེ་བ་ད་ང་རང་ཚོ་བོད་པའི་གི་ཞལ་ལག་དེ་ཚོ་ཐུག་པ་དང་དེ་ཚོ་ཡག་པོ་འདུག་ཨ། ཐེན་ཐུག་དང་དེ་ཚོ་ཡོད་རེད་བ། དགུན་ཁ་རེད་དེ་ཚོ་ཡག་པོ་འདུག་ཨ། ལྷག་པར་དུ་གཟུགས་པོ་སྐྱོ་བོ་ཡོད་དེ་ངས་དེ་ཚོ་ཐུག་པ་དེ་ཚོ་ངས་ཁ་སང་དེ་འདྲ་ནད་པ་དེ་ཚོ་ཞུ་ཤེས་ཀྱི་ཡོད། དགུན་ཁ་དེ་ཚོ་ད་ང་རང་བོད་པའི་ཐུག་ཁ་ལག་དེ་ཚོ་ཡག་པོ་ཡོད་ཞུ་གི་ཡོད། སྟབས་བདེ་བོ་བྱས། གཞས་དགོང་དག་ཕྱི་པོ་ཕྱི་པོ་དེ་འདྲའི་ཁ་ལག་ཟས་གྲང་མོ་གྲང་རྐྱང་དེ་འདྲའི་ཟ་དེ་འདྲ་བྱས་ན། ཐང་མིན་འཕྲལ་སེལ་རེ་ང་སེ་སང་སང་ད་ཡོད་ཀྱི་རེད་དེ། མང་པོ་ན་ཚ་མང་པོ་བཟོ་གི་འདུག་བ། ཨ་ནི་གལ་ཆེ་ཤོས་མི་ཁ་ལག་དེ་བཟོ་བའི་སྐབས་སུ་ལ་དེ་གང་ཐུབ་ཐུབ་ཅིག་ཁ་ལག་དེ་ལ་དེ་དང་དོད་གནང་དགོས་ཡ་གལ་ཆེན་པོ་འདུག་བ། དུས་ཚོད་དེ་བཏང་ཐུབ་ཡ། ཕྱི་རྒྱལ་ལ་དེ་ནས་དུས་ཚོད་ཟ་ཡ་དུས་ཚོད་མེད་པ་བཟོ་ཡ་དུས་ཚོད་མེད་པ་དེ་འདྲ་གནང་བ་ཡིན་ན། ཨ་ནི་དང་པོ་བྲེལ་བ་ཚུབ་ཚུབ་བྱས། ཨ་ནི་རྗེས་གཅིག་ན་དུས་ཙམ་པ་ལ་ཨ་ནི་ཁོ་འགྲོ་སོང་མང་པོ་ཅིག་བཏང་ནས། ང་རང་ཚོ་བོད་པའི་གོམས་གཤིས་ནང་དེ་འདྲ་མང་པོ་ཡོང་གི་འདུག་བ། ནམ་ཞག་རྒྱུན་དུ་ང་ཚོ་ཞལ་ལག་དེ་ཚོ་དོ་སྣང་གནང་དགོས་ཡ། ཚ་བོ་ཟ་དགོས་ཡ། དུས་ཚོད་ཏག་ཏག་ཟ་དགོས་ཡ། ཨ་ནི་གཟིམ་དུས་ཚོད་ཏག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 ་ཁུག་དགོས་ཡ། དེ་གལ་ཆེན་པོ་རེད་འདུག་བ། ཨ་ནི་མཚན་ཆུ་ཚོད་12་དེ་བ་དང་པོ་དེ་བ་ཉལ་དེ་འདྲ་བྱེད་པ་ཡིན་ན། ད་ང་ཚོ་གཉིད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཅེས་གཉིད་མ་ཤོར་ན་གང་ཞིག་དེ་ལ་མིན་བཏང་བ་ཞིག་རེད། དེ་ལྟ་བ་ཞིག་རེད་བ། གཞན་ཆུ་ཚོད་10་དང་ཕྱེད་ཀ་11་དེ་བ་གཟིམ་ཐུབ་པ་ཡིན་ན། ཨ་ཁོ་གཟུགས་པོ་ལ་རླུང་དེ་ཚོ་ཕར་གཟུགས་པོ་ནང་རླུང་དེ་ཚོ་ཕར་སྙོམས་ཡ། རླུང་སྙོམས་པ་ཡིན་ན་གཟུགས་པོ་སྤྱི་ཡོངས་ནས་བདེ་པོ་ཡོང་ཡ་དེ་འདྲའི་ཁྱད་པར་ཡོད་རེད། ད་ང་རང་ཚོ་ལས་ཀ་དཔེ་བྲེལ་བ་ཚུབ་ཚུབ་རེད་བ། བྲེལ་བ་ཚུབ་ཚུབ་ཡོད་ཙམ་པ་ལ་གཉིད་དེ་ད་ཡིན་གཅིག་མིན་གཅིག་ཆུ་ཚོད་7་ནས་8་བར་དུ་ལས་ཀ་ཤུགས་ལས་མང་པོ་བྱེད་བསྡད་མཁན་ཚོ་7་8་ད་ཡིན་གཅིག་མིན་གཅིག་དགོས་རེད་བསམ་གྱི་འདུག་ཨ་ནི་ཕོ་བ་ན་བསྡད་མཁན་ཚོ་ལ་དངོས་གནས་ཡིན་ལབ་ཀྱི་ཡོད། ཕོ་བ་ན་བསྡད་མཁན་ཚོ་སྨན་ཡག་ཤོས་ཆུ་སྐོལ་རེད། ཆུ་སྐོལ་བཏུང་དགོས་རེད། ཞོགས་ཀས་ཉིན་མོ་དགོང་དག་གཉིས་པ་ད་ལྟ་ངས་ད་ལྟ་ནད་པ་ཁ་ཤས་ཞུས་པ་ནང་བཞིན་ཁ་ལག་ལ་མདེ་ཡག་པོ་རྒྱག་དགོས་དེ་ཚོ་གནད་འགག་འདུག་བ། ཞལ་ལག་མ་མཆོད་གོང་ལ་ཡང་ཆུ་དེ་འདྲ་མང་པོ་འཐུང་དགོས་དེ་འདྲ་ཡག་པོ་མི་འདུག་བ། ཡང་ཕྱི་རྒྱལ་དུ་ཡང་ཆང་རག་འབེལ་པོ་སོང་ཙང་ཡང་ཆང་རག་མང་པོ་འཐེན་ཏེ་དེ་འདྲ་སོང་ཙང་ཡང་རྗེས་མ་ག་ལེ་ག་ལེ་ན་ཚ་དེ་ཡང་འདྲ་མི་འདྲ་མང་པོ་སླེབས་བསྡད། ཨ་ནི་དེ་གཅིག་རེད། གཅིག་ནས་ད་ལྟ་ད་ང་ཚོ་ད་སུད་སི་ལ་མི་མང་པོ་རེད། གཞོན་སྐྱེས་མང་པོ་འདུག་བ། ད་ཁོང་ཚོ་ཡང་གཞོན་སྐྱེས་མང་པོ་ཡོད་དུས་ཙམ་པ་ལ་ཕྱི་རྒྱལ་གྱི་གོམས་གཤིས་བྱས་ནས་ད་ཅིག་ཁ་ལོ་ལུས་རྩལ་དྲག་པོ་རྩེ་ཡ་ད་ལྟ་དཔེར་ན་སི་ཀི་བཏང་ཡ་ད་ཅིག་ཡོང་གི་རེད་བ། ད་དེ་ཚོ་སྐབས་སུ་ཏོག་གཟབ་གཟབ་གནང་དགོས་འདུག་བ། དེ་འདྲའི་རྐྱེན་གྱིས་བརྡབ་བྱས། ནད་པ་མང་པོ་ཞིག་ངས་སྐད་ཆ་དྲིས་དུས་ཙམ་པ་ལ་ཁྱེད་རང་སྔོན་མ་བརྡབ་སྐྱོན་ཡོད་རེད། ཨོ་སྔོན་མ་སྔོན་མ་ང་སའི་ཀལ་བཏང་བརྡབས། སྔོན་མ་ང་སི་ཀི་བཏང་བརྡབས། དེ་འདྲ་མང་པོ་ཤོད་འདུག་ད་འདི་ཚང་མ་ང་ཚོའི་གི་ན་ཚ་ནང་ལ་འགྲམ་ཚད་ལབ་ཡོད་རེད། ད་ཡིན་གཅིག་མིན་གཅིག་དེ་རིང་བརྡབས་པ་ཡིན་ན་སང་ཉིན་ན་བ་ཁྱབ་ཀྱི་མ་རེད། ན་ཚ་འདི་རིགས་ཁ་ཤས། ད་ད་རེས་བརྡབས་ནས་ལོ་20 30་རྗེས་ལ་ན་མཁན་དེ་འདྲ་ཡོང་གི་རེད་བ། ཅི་སྟེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འདི་སློབ་ཕྲུག་སྤུ་གུ་དེ་འདྲ་ཡོད་ན་རྩེད་མོ་རྩེ་དུས་གང་ཐུབ་ཐུབ་གཟབ་གཟབ་བྱས་མ་བརྡབས་པ་གནང་ལབ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ན་ཚ་ད་ལྟ་ཁ་ཤས་ད་ལྟ་འབྲས་ནད་ཀེན་སར་ན་ཚ་དེ་ཚོ་རིགས་ཁ་ཤས་དེ་འདྲ་བརྡབས་པ་ལ་དེ་བརྡབ་རོགས་དེ་འདྲ་ཡོང་གི་འདུག་བ། ཁ་སང་ཕ་ཡ་འཇར་མ་ནི་དེ་ལ་ངས་ཞུས་པ་ཡིན། ང་ཚོ་སྨན་གཞུང་ནང་ལ་དེ་འདྲས་གསུངས་ཡོད་རེད། ང་ཚོ་ཀེན་སར་ན་ཚ་རིགས་གཅིག་ད་ལྟ་གཟུགས་པོ་ནང་ལ་ཁྲག་ངན་པ་ཆགས། ཁྲག་ཡག་པོ་མེད་པ་ཆགས་དེ་འདྲས་ཡོང་གི་རེད། ད་འདི་གཅིག་ཁ་ལག་ཟ་སྟངས་མ་འགྲིག་པ། གཉིས་བརྡབ་ཆག་བརྡབ་ཆག་དེ་འདྲ་བྱུང་ཙང་བརྡབ་རོགས་དེ་ལྷག་བྱས་རྒྱུན་རིང་པོ་བྱས་ལ་ནི་ཁོ་ན་ཡོང་གི་རེད། དེ་འདྲས་གལ་ཏེ་ཐུགས་སྣང་གནང་དགོས་རེད། དེ་འདྲ་ཞུས་ཡིན་པ། མི་ཚོགས་འདུ་གྲོལ་ཚར་བའི་རྗེས་ལ་ཕོ་གསར་ཞིག་སླེབས་སོང་ངའི་རྩར། ཨེན་ས་ཁོས་ལག་པ་དེ་སུ་ཏུ་ཁྲིམས་ཤག་ང་དེ་སྔོན་མ་ལོ་17་སྔོན་ལ་དེ་ལ་འདི་བྱས་སོང་ས། ལག་པ་དེ་ཆག་སོང་ས། ད་ད་ག་རང་ལ་ད་ལྟ་ང་དེ་ཀེན་སར་ཆགས་སོང་ས། ངས་འོ་བསྙད་དགོས་ནས་མི་མང་གིས་ལབ་པ་རེད་ལ་ཁྱེད་རང་། བརྡབ་རོགས་དེ་གི་ཀེན་སར་ཆགས་ཤག་ལབ་ནས། ངས་ད་སུ་བསྙད་དང་འདྲ་ནས། འདི་ཡིན་ཙམ་པ་ལ། ད་དེ་སྤུ་གུ་འཚར་ལོངས་བྱེད་པའི་སྐབས་སུ་ལ་ད་རྩེད་མོ་དེ་འདྲ་མེད་པ་བྱས་ཏེ། གང་ཐུབ་ཐུབ་ཅིག་བརྡབ་ཆག་མ་བྱུང་ཡས། དེ་འདྲའི་ཏོག་ཙམ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི། ཁ་ལག་དེ་ཚོ་གྲང་མོ་གྲང་མོ་ཟ་རྒྱུ་ཡོད་མ་རེད་ལ་ཡ། ད་ག་ནང་བཞིན་སྤུ་གུ་དེ་རྩེད་མོ་རྩེ་བའི་སྐབས་སུ་ལ་གཟུགས་པོ་གྲོད་ཁོག་སྟོང་པ་ལ་ལུས་རྩལ་ཤུགས་ཆེན་པོ་རྩེ་ཡ་ལ་སོགས་པ། དེ་ཚོ་གྲངས་ཚོ་ཏོག་ཙམ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཡིན་ས་རེད། ཨ་ནི་གལ་ཆེ་ཤོས་མིན། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ད་ཡུ་ཊུབ་དང་དེ་ཚོ་དཔེ་ཡག་པོ་འདུག་བ། དེ་ཚོ་གྲངས་ཚོ་ཡང་མཚམས་མཚམས་སྤུ་གུ་ཚོ་ལ་ཨུ་ཚུགས་རྒྱག་ནས་ཏོག་ཙམ་ཏོག་ཙམ་ཉན་བཅུག་ཡ། དེ་འདྲ་དེ་འདྲ་གལ་ཆེན་པོ་ཡིན་ས་རེད། གང་ལྟར། དེ་རིང་ཁ་སང་བོད་སྨན་འདི་ད་དངོས་གནས་ཕྱི་རྒྱལ་མི་གིས་དོ་སྣང་ཆེར་ཆེར་ཆེར་བྱེད་དུས་ཙམ་པ་ལ། ད་ང་རང་ཚོ་མི་གིས་བོད་པ་ཚོ་གིས་མ་ཤེས་པ་ཡིན་ན་ཁག་པོ་རེད་བ། ད་དཔེ་ཁྱེད་རང་ཚོ་ལ་སླེབས་སྲིད་རེད་བ། མི་རེད། བོད་སྨན་ནང་ལ་དེ་འདྲ་དེ་འདྲ་ཕན་གྱི་རེད་ཅིག་ཅིག་རེད་ལབ་ཙང་ད་ངས་བོད་སྨན་སྐོར་ལ་ཞེ་དྲག་ཤེས་མེད་ལབ་ན། ད་དེ་ཡག་པོ་མི་འདུག་བ། ང་རང་ཚོ་གི་ཏོག་ཙམ་རིག་གཞུང་འདི་ག་ལ་བ་རེད་ཏོག་ཙམ་ཤེས་ཐུབ་པ་བྱས་ནས་ཕར་ལབ་ཡ་ཡོད་རྒྱུ་བྱེད། སོ་སོ་གི་ལག་ལེན་དེ་བསྟར་ཡ་ཡོད་རྒྱུ་མི་ལ་ལབ་ཡ་ཡོད་རྒྱུ་བྱེད། འདི་ག་འདི་མ་རེད་བ། འདི་ག་ལ་ཚོང་ཅ་ལག་མ་རེད། འདི་སོ་སོ་རང་ཉིད་ཀྱི་འཕྲོད་བསྟེན་ཆེད་དུ་རེད་བ། དེ་ཡིན་ཙམ་པ་ལ་ད་ལྟ་སུད་སི་ལ་ད་ལྟ་ཨེམ་ཆི་དེ་འདྲ་གཉིས་གསུམ་འདུག་བ་ལ་དེ་བ་འདུག་བ། མཚམས་མཚམས་དེ་ནི་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་ངས་ཟེར་ན། དེ་སྐད་གཅིག་པོ་སྦྱངས་མེད་པ་བྱས། མཚམས་མཚམས་བོད་སྨན་ངོ་སྤྲོད། བོད་སྨན་ངོ་སྤྲོད། བོད་རྩིས་རིག་པའི་ངོ་སྤྲོད། ནང་ཆོས་ངོ་སྤྲོད། སྤྲད་དངོས་གནས་སློབ་སྦྱོང་། མཚམས་མཚམས་ཡིག་ཚད་བཏང་བ་བཟོས་ནས་བཟོས་བཞག་པ་ཡིན་ན། ཏན་ཏན་ཡག་པོ་ཡོད་རེད་བསམ་འདུག་ངའི་བསམ་པ་ལ། ང་ཚོ་བསམ་བློ་ནང་སྨན་དང་རྩིས་ལ་ཙམ་པ་ལམ་སང་ཅིག་སྨན་པ་ཅིག་གིས་སྨན་ལ་ཙམ་པ་ལ་སྨན་པ་ཅིག་སྦྱང་ཡ་མ་གཞི་མི་མང་དཀྱུས་མ་ཞིག་ཏུ། དེ་མི་མང་དཀྱུས་མ་ད་སྦྱང་མ་སྦྱང་ཡོད་མ་རེད་བསམ་བསམ་བློ་ནང་གཅིག་སླེབས་འདུག་ང་རང་ཚོ་རྒྱུད་གཞུང་ནང་འདི་གསུངས་ཤག་མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་བསླབ་པར་བྱའོ། དེ་འདྲ་གསུངས་འདུག་གཟུགས་པོ་བདེ་བོ་འདོད་མཁན་གཅིག་གིས་སྨན་གཞུང་དེ་སྦྱང་དགོས་རེད་གསུངས་ཤག་མ་གཏོགས་ཨེམ་ཆི་བྱེད་མཁན་གཅིག་གིས་སྨན་གཞུང་སྦྱང་དགོས་རེད་རྩ་བ་ཉིད་ནས་གསུངས་མི་འདུག་ད་དེ་ནང་ལ། དེ་ཡིན་ཙང་པ་དེ་ང་རང་ཚོ་དེ་སྨན་གཞུང་ལ་ཙམ་པ་དེ་ང་ཚོས་ཨེམ་ཆི་ཚོ་ལས་ཀ་མ་ཤེས་གཞན་པ་རྩ་བ་ཉིད་ནས་མ་རེད་ཤག་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་སྣང་གནང་བྱས་ང་རང་ཚོ་བོད་པའི་ཨེམ་ཆི་ཡོད་རེད་དེ་བ་ལ་མཚམས་མཚམས་དེ་འདྲས་ལོ་རེར་ཐེངས་མ་གཉིས་དེ་འདྲས་གོ་སྒྲིག་གནང་ཐུབ་པ་ཡིན་ན་གཟའ་སྤེན་པ་ཉི་མ་རྟག་པར་རེ་འཁྱམས་བསྡད་དགོས་ཡ་ཡོད་མ་རེད་པ། མཚམས་མཚམས་ནས་ཁོ་གཅིག་མི་རྒན་པ་འཛོམས་ཡོད་རེད། མཚམས་མཚམས་ཡང་གཞོན་པ་རྐྱང་རྐྱང་འཛོམས་བྱས་བོད་སྨན་གྱི་སློབ་གསོ་སྤྲད་ཡོད་རེད་པ། ཟས་ག་འདྲས་བསྟེན་དགོས་རེད། སྤྱོད་ལམ་ག་འདྲས་བསྟེན་དགོས་རེད། དེ་ཚོ་སློབ་གསོ་སྤྲད་པ་ཡིན་ན། ཏན་ཏན་ང་རང་ཚོའི་མི་མང་གི་འཚར་ལོངས་འབྱོར་བ་འཚར་ལོངས་དེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་རིག་གཞུང་དང་ལྡན་པའི། གཞན་ང་རང་ཚོ་བོད་པའི་བོད་ལུགས་བོད་ཆས་གྱོན་ཐུབ་ཙམ་གྱིས་ད་འགྲིག་གི་རེད་བསམ་གྱི་མི་འདུག་ང་ནམ་རྒྱུན་འདི་འདྲའི་ཞུས་བསྡད་མཁན་ཞིག་རང་ཡིན། སློབ་གྲྭ་ཁག་འདི་ཕྱི་ལ་ཕྱི་རྒྱལ་ཙམ་མ་རེད། ང་རང་ཚོ་རྒྱ་གར་ནང་ལ་སློབ་གྲྭ་ཁག་ལ་གང་ཐུབ་ཐུབ་ཅིག་བོད་སྨན་གྱི་རིག་གཞུང་དེ་ཚོ་སྤུ་གུ་ཆུང་ཆུང་ནས་བསམ་བློ་ནས་རླུང་མཁྲིས་པ་བད་ཀན་ལབ་ན་ག་རེ་ལབ་ཀྱི་ཡོད་མེད་ཧ་གོ་ཐབས་འདི་འདྲའི་བཟོ་བཅུག་ཡ་གལ་ཆེན་པོ་རེད་ཤག་བསམ་བློ་འཁོར་མཁན་ཡིན། འོ་དེ་འདྲ་རེད་ཤག་ད་དེ་ངས་སྤྱི་བཏང་རེ་ཞུས། ད་ང་ད་ངས་དགོངས་པ་ཞུ་ཡ་ལ། འདི་ན་ཚ་བྱུང་ན་བོད་སྨན་ཟ་དེ་ངས་ཞུ་གི་མེད་དེ། བོད་སྨན་བསླབ་བྱ་ནང་ལ་ཅིག་ཟ་སྟངས་འཐུང་སྟངས་སྡོད་སྟངས་འདི་ཚོ་དྲང་དུ་བསླབ་བྱ་དེ་ཚོ་ཡག་པོ་འདུག་འདི་ང་རང་ཚོ་མི་མང་ཤེས་ཐུབ་པ་ཡིན་ན་ན་ཚ་མང་པོ་བཀག་ཐུབ་ས་རེད། འདི་ལ་ང་ཚོ་ཐུགས་སྣང་གནང་དགོས་འདུག་ཐུགས་སྣང་གནང་སྟངས་ག་འདྲ་རེད་ཟེར་ན་སློབ་སྦྱོང་བྱེད་དགོས་འདུག་ད་ངས་ཞུ་ཡའི་རོགས་པ་སྙིང་པོ་དེ་འདྲ་རེ་ཞུ་ཡིན། དེ་ན་ཚ་སྤྱི་བཏང་གི་ཕྱི་ལུགས་སྨན་ལ་ཛ་དྲག་ཛ་དྲག་དེ་ཚོ་ཡག་པོ་ཞེ་པོ་འདུག་ད་ང་ཚོ་ན་ཚ་ཁོ་རོ་ནིག་ལབ་རེད་བ། ན་ཚ་གྲང་བའི་རིགས་ན་ཚ་དེ་གཅོང་པོ་འདུག་སྲོག་ལ་ཉེན་ཁ་ཡོད་མ་རེད། རྟག་པར་ན་བསྡད་མཁན་རིགས་འདུག་ཕོ་བ་ན་ཚ་ན་བསྡད་མཁན། གྲུམ་བུ་ན་ཚ་ན་བསྡད་མཁན་དེ་ཚོ་ལ་ཡང་ང་རང་ཚོ་བོད་སྨན་ཏོག་ཙམ་བཏང་ཤེས་པ་ཡིན་ན། ད་དངུལ་ཏོག་ཙམ་ཐོལ་བའི་འགྲོ་གི་རེད་དེ། བོད་སྨན་ཚོ་བཏང་བཞག་པ་ཡིན་ན་ཏན་ཏན་ཡག་པོ་ཡོད་བསམ་གྱི་འདུག་ད་འདི་འདྲ་ཞིག་མིན་འགྲོ། ཨ་ནི་ད་སྐད་ཆ་གོ་རིམ་ཞེ་དྲག་ཞིག་མི་འདུག་སྟེ། ད་དྲི་བ་དྲིས་ལན་དྲི་བ་དེ་འདྲ་ངས་གཅིག་གཉིས་ལན་ཕུལ་ཆོག་ཅིག་ཐུགས་རྗེ་གནང་། ལགས་སེ། ལགས་སེ། གོ་ས་རེད། ལགས་སེ། ད་ལྟ་ང་ཚོ་བོད་གཞུང་སྨན་རྩིས་ཁང་ནང་ལ་ཡ་ད་རྡ་རམ་ས་ལ་ འདྲ་མ་འདྲ་རེད་བ། ད་མང་ཆེ་ད་རྩ་བའི་མིན་ཞིབ་ཚགས་པོ་ཞིག་མཁྱེན་འདོད་ཡོད་ན། ད་ང་རང་ཚོ་ད་ལྟ་རིན་ཆེན་རི་བོ་ཕན་ཡོན་དེ་ཚོ་ཤོག་གུ་དེ་ཚོ་ང་ཚོ་དེ་ཡོད་རེད། དེ་ཚོ་གཅིག་གཉིས་ཤེས་ན་འགྲིག་རེད་བ། ད་ངས་རྡོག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 ་ཞུ་བ་ཡིན་ན། དཔེ་ཆ་རིན་ཆེན་རི་ནག་ཆེན་མོ་ད་ལྟ་རིན་ཆེན་གྲང་སྦྱོར་ཆེན་མོ་ལབ་ཡ་དེ་ལ། ཕལ་ཆེར་འདི་ན་སྨན་རྒྱུ་ད་150་ལྷག་ཙམ་ཡོད་རེད་ལ། སྨན་རྒྱུ་ཡོད་རེད་བ། 150་ལྷག་ཙམ་ཡོད་རེད། 150་ལྷག་ཡོད་དུས་ཙམ་པ་ལ། ད་སྨན་རྒྱུ་སོ་སོ་སོ་གི་ཕན་ཡོན་མ་འདྲ་མ་འདྲ་མ་འདྲ་རེད་བ། སྨན་རྒྱུ་རེ་རེ་རེ་ཕན་ཡོན་མ་འདྲ་མ་འདྲ་མ་འདྲ་ཡོད་དུས་ཙམ་པ་ལ། ད་ཁོ་སྤྱི་འཇོམས་རེད་ལབ་ན་འགྲིག་ད་འགྲིག་གི་རེད། ནམ་རྒྱུན་ང་རང་ཚོ་ད་ན་ཚ་མཐུག་པོ་དེ་འདྲ་བྱུང་བ་ཡིན་ན། ད་ཀེན་སར་འདྲ་བོ་ན་ཚ་མཐུག་པོ་དྲག་ཁག་པོ་དེ་འདྲ་བྱུང་བ་ཡིན་ན། ང་ཚོ་གྲང་སྦྱོར་དེ་ཚོ་པ་ར་ན་ཚ་ནད་པ་དེ་ཚོ་ལ་པ་ར་པ་ར་བཏང་བསྡད་ཡ་དེ་འདྲའི་ཡོང་གི་ཡོད་རེད། ད་ཡིན་ནའི་ང་ཚོ་རིན་ཆེན་རི་བོ་ཚོ་སྤྱི་བཏང་ཟ་ནའི་འགྲིག་ན་ཚ་ཡོད་པའི་སྐབས་སུ་ལ་ཡང་བཏང་འགྲིག་ད་ད་ལྟ་གྲང་སྦྱོར་དེ་འདྲ་བྱས། ན་ཚ་ད་ན་ཚ་རྙིང་པ་དྲག་ཁག་པོ་དེ་འདྲ་ཡོད་དེ་ངེས་དེ་ཡོད་རེད་བ། དེ་ཚོ་བཏང་ཞིང་འགྲིག་འདུག་བ། ར་ནག་བསམ་འཕེལ་ལབ་ཡ་དེ་ལ་སྨན་སྦྱོར་ཕལ་ཆེར་70་ཡོད་རེད། མུ་ཏིག་70་གསུངས་འདུག་བ། ད་འདི་གཙོ་བོ་ད་ལྟ་ང་རང་ཚོ་གི་རྩ་དཀར་ན་ཚ་ལ་ཡག་པོ་ཡོད་རེད། རྩ་དཀར་ན་ན་མཁྱེན་གྱི་རེད་བ། ད་ཀླད་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཁ་སང་ད་ཀླད་པ་དང་འབྲེལ་བའི་ན་ཚ་མང་པོ་ཞིག་སླེབས་འདུག་བ་ལ། མང་པོ་དཔེ་རེད་བ། ད་དྲན་ཤེས་ཉམས་པ་ཡོང་གི་ཡོད་རེད། རྩ་འདར་ཡོང་གི་ཡོད་རེད། རྩ་དཀར་རྩ་སྦྲིད་པ་ཡོང་གི་རེད། རྩ་ཞ་བ་ཡོང་གི་ཡོད་རེད། ཁྲག་ཤེད་རྐྱེན་གྱིས་ཡོང་གི་ཡོད་རེད། གྲིབ་སྐྱོན་རྐྱེན་གྱིས་ཡོང་གི་འདུག་འདི་ཚང་མ་རྩ་དང་འབྲེལ་བ་དང་ཀླད་པ་དང་འབྲེལ་བ་འདུག་བ། དེ་ཚོ་ལ་ར་ནག་བསམ་འཕེལ་ཏན་ཏན་ཡག་པོ་ཡོད་རེད། ར་ནག་བསམ་འཕེལ་དེ་ཡིན་ནི་ནམ་རྒྱུན་ཁྲག་ཤེད་མཐོ་པོ་ཡོད་དེ་ངས་མགོ་ན་དེ་ངས་རྩ་དཀར་མགོ་ཕྱེད་ཀ་ན་དེ་ངས་དེ་འདྲས་ལ་ཏན་ཏན་ཡག་པོ་འདུག་བ། ལྷག་པར་དུ་ད་ལྟ་དུག་རིགས་དེ་ཚོ་ལ་ཡག་པོ་ཡོད་རེད། དུག་རིགས་ཡོད་རེད་བ། དུག་ཤོར་བ་དེ་འདྲས་ལ་ལྷག་པར་དུ་མཆིན་པ་དུག་ཤོར་བ་དང་དེ་འདྲས་ཡོད་རེད་བ། དུག་ལ་ཡག་པོ། རྩ་དཀར་ལ་ཡག་པོ། ད་ཁོ་ཡང་མཚམས་མཚམས་སྤྱི་བཏང་བཏང་བཞག་ནས་འགྲིག་གི་རེད། དེ་ནས་རིན་ཆེན་མང་སྦྱོར། མང་སྦྱོར་ཆེན་མོ་ད་ལྟ་ཕྱི་ནང་གི་རྩ་བའི་ཕོ་བ་རེད་དེ། དུག་དེ་ཚོ་ལ་ཟས་དུག་ཤོར་བ་དེ་ཉུང་འདུག་བ། ཟས་དུག་དེ་ཚོ་ལ་ཡག་པོ་འདུག་བ། མང་སྦྱོར་དེ་ཚོ། ད་ཟས་དུག་དེ་ཚོ་ལ་ཙམ་པ་ལ་ཟས་དུག་ལབ་ན་ཡིན་གཅིག་མིན་གཅིག་ཡང་དུག་དེ་འདྲས་ལབ་མ་རེད། སྤྱི་བཏང་ཁ་ལག་དེ་ཚོ་མ་འཕྲོད་པ་དེ་འདྲས་བྱས་ནས་དུག་ཆགས་པ་རེད་བ། ཁ་ལག་ཅིག་ཟ་ཡོད་ཙམ་མ་དེ་ཕོ་བ་བཤལ་སྐྱུག་དེ་འདྲས་བྱེད་བསྡད་པ་རེད་བ། དེ་ཡིན་ཙམ་པ་ལྷག་པར་དུ་ང་རང་ཚོ་ས་གནས་གཅིག་ནས་གཅིག་ལ་ཕར་ཚུར་དེ་ཡང་མར་ཕེབས་དུས་ཙམ་པ་ལ། ལུང་པ་དཔེ་ཁོ་རང་མ་འདྲ་བ་ཞིག་འགྲོ་གི་ཡོད་ན། ད་ཁ་ལག་དེ་འཕྲོད་མ་འཕྲོད་ཡོང་སྲིད་རེད་བ། ད་མང་སྦྱོར་དེ་སྔོན་ལ་ཁོ་རང་ཟ་ཤེས་ན་ཡག་པོ་ཡོད་རེད། ན་ཚ་སྔོན་འགོག་བྱེད་དུ། ཁ་ཤས་དེ་ལབ་ཡོད་ཉི་མ་ད་འདི་ག་འདྲ་ཡིན་ན་ཁ་ཤས་ས་ཆ་གཅིག་ལ་གཅིག་འགྲོ་ན་ཨ་རག་བཏུང་དགོས་འདྲ་ད་འདི་འདྲ་ཁ་ཤས་དེ་ད་རེ་ཆེ་རུ་མང་ཆེ་ཟ་ན་ཕན་གྱི་རེད་ཁོ་ན་ཕན་གྱི་རེད། ཁྱེད་ཚང་མང་ཆེ་མཆོད་བཞག་པ་ཡིན་ན། ད་ཁོ་ཁ་ལག་ཚོ་གཅིག་གསར་པ་དེ་འདྲ་སླེབས་ན་ང་ཚོ་ད་ལྟ་ཡོང་འདུག་མཚམས་མཚམས་ཡུ་རོབ་ཏུ་དང་པོ་སླེབས་ཙམ་ཁ་ལག་མ་འདྲ་མ་འདྲ་མཐོང་རོགས། མཚམས་མཚམས་ཕོ་བ་མ་བདེ་དེ་འདྲ་ཡོང་འདུག་དེ་འདྲའི་སྐབས་སུ་ཟས་དུག་ཆགས་འགྲོ་བ་རེད་བ། དེ་འདྲ་ཏན་ཏན་ཕན་པོ་ཡོད་པ་བྱས། ཁོ་བཤད་སྐྱུག་གཉིས་ཀ་ལ་ཡག་པོ་ཡོད་རེད། མང་སྦྱོར་དེ་རིན་ཆེན་མང་སྦྱོར། ཚུར་ད་བཤད་དེ་ཚོ་གཙོ་བོ་བད་ཀན་སྨུག་པོ། སྨུག་པོ་ན་ཚ་དེ་ཚོ་ལ་ཡག་པོ་ཡོད་རེད། དེ་ཚོ་ལ་སྨན་རྒྱུ་ཁོ་རང་མང་པོ་ཞེ་པོ་ཅིག་ཡོད་རེད་བ། ཚོགས་སྡེ་ཡོད་དེ་རེད་བ། སྨན་རྒྱུ་མང་པོ་ཞེ་པོ་ཅིག་འདུག་སྨུག་པོའི་ན་ཚ་དང་ཕོ་བ་ན་ཚ་དང་ད་ཕོ་བ་ན་ཚ་རྒྱུ་མ་ད། སྨུག་པོ་ལ་ཙམ་པ་ལ་ད་ང་ཚོ་ཕོ་བ་དང་རྒྱུ་མ་དང་ལོང་དང་མཆིན་པ་དང་དེ་ཚང་མ་འབྲེལ་བ་ཡོད་དེ་ངས་ན་དེ་ངས་སྦྱོར་བ། དེ་ཚོ་ནང་ནས་ཙུ་རི་ཙ་བྱི་དེ་ཡག་པོ་འདུག་ཙུ་རི་ཙ་བྱི་དེ་མཚམས་མཚམས་བཏང་བཞག་པ་ཡིན་ན། ཁ་ལག་འདྲ་མི་འདྲ་མང་པོ་ཟ་དེ་ངས་དེ་འདྲས་ཡོད་དེ་ངས་དེ་ཚོ་ལ་ཡང་ཙུ་རི་ཙ་བྱི་ཏོག་ཙམ་བཏང་བཞག་ན་ཡག་པོ། ད་ག་ནང་བཞིན་ཡང་གཟུགས་པོ་སྤྱིར་བཏང་གྱོང་པོ་ཡོད་དེ་ངས་དེ་ཚོ་ལ་ཡང་རིན་ཆེན་འབྲས་བུ་ཙུ་རི་ཙ་བྱི་དེ་བཏང་ན་ཡག་པོ་འདུག་བ་ལ། ད་ག་ནང་བཞིན་ད་དུག་ལ་དེ་ཙམ་པ་ལ་གང་དེ་ལ་ཁ་ཤས་དེ་ཡོང་འདུག་བ་ལ། རྣམ་ཤེས་འཕོ་འགྱུར་དེ་འདྲ་ཕྱིན་ནས་ཕྱི་ལོགས་ཀྱི་ཅིག་རྡུལ་དེ་འདྲ་མ་འཕྲོད་པ་དང་དེ་འདྲའི་རྐྱེན་གྱིས་ན་ཚ་ཡོང་བསྡད་མཁན་ཡོང་འདུག་བ། དེ་ཚོ་གྲངས་ཚོ་ལ་ཡང་མང་སྦྱོར་དུ་བཏང་བཞག་པ་ན་ཁོ་དེ་ཚོ་དུག་རང་ཆགས་ཀྱི་འདུག་བ། དེ་ཚོ་ཡག་པོ་རེད་ཤག་རྣམ་ཤེས་དེ་འདྲ་འགྱུར་དུས་ཙམ་པ་ལ་དེ་མ་བདེ་ཡོང་འདུག་བ། དེ་འདྲའི་སྐབས་སུ་ལ་ཡང་རིན་ཆེན་མང་སྦྱོར་བཏང་ན་ཡག་པོ་འདུག་བ། དེའི་ཕྱིར་ཙུ་རི་ཙ་བྱི་བྱས་ཨ་ནི་གཡོན་རྙིང་དེ་ཚོ་གཙོ་བོ་མཆིན་པ་རང་རེད་ཤག་མཆིན་པ་མཆིན་རྫས་མཆིན་པ་ལ་ཚ་བ་རྒྱས་བསྡད་ཡོད། མཆིན་པ་གཟུགས་པོ་ནང་ཁྲག་མང་པོ་གཟུགས་པོ་དྲོད་འཁོར་བསྡད་མཁན་རྔུལ་ནག་མང་པོ་ཐོན་བསྡད་མཁན། རེད་བ། མཆིན་པའི་ན་ཚ་ཡོད་དེ་ངས། མིག་དམར་པོ་ཆགས་དེ་ངས་འདི་ཚོ་ལ་དེ་འདྲའི་མཆིན་པ་དང་མིག་འབྲེལ་བ་ཡོད་རེད་བ། དེ་ཡིན་ཙམ་པ་ལ་མཆིན་པའི་ན་ཚ་འདི་ཚོ་ལ་གཡུ་སྙིང་རིན་ཆེན་གཡུ་སྙིང་འདི་ཚོ་ཡག་པོ་ཡོད་དེ་ངས། ནམ་རྒྱུན་གཟུགས་པོ་ནང་ཚ་བ་ཤུགས་ཆེན་པོ། ཐམས་ཅད་ཡོང་དང་སྤུ་གུ་ཆུང་ཆུང་ནས་མཚམས་མཚམས་ཚ་བ་ཤུགས་སྤར་བྱས་ན། ཡང་ཁོ་ཛ་དྲག་སྨན་ཞེ་དྲག་མེད་པ་ནས་གཡུ་སྙིང་འདི་ཚོ་ཏོག་ཙམ་སྤྲད་བཞག་པ་ནས་ཡང་ཏན་ཏན་ཕན་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་གཟུགས་པོ་ནང་གི་ཚ་བ་ལབ་ཡ་དེ་ཚོ་མང་ཆེ་ད་ཁྲག་དང་འབྲེལ་བ་ཁྲག་དེ་མཛོད་དེ་གཙོ་བོ་མཆིན་པ་ཆགས་བསྡད་ཡོད་རེད་བ། དེ་ཙམ་ལ་གཡུ་སྙིང་འདི་ཚོ་ཡག་པོ་ཡོད་རེད། ད་ག་ནང་བཞིན་མིག་སྐྱོ་བོ་ཆགས་བསྡད་མཁན་མཆིན་པ་དང་འབྲེལ་ནས་མིག་སྐྱོ་བོ་ཆགས་བསྡད་མཁན་འདི་ཚོ་ལ་ཡང་གཡུ་སྙིང་དེ་འདྲ་ཡག་པོ་འདུག་བ་ལ། དེ་འདྲས་བྱས་གཡུ་སྙིང་བྱས་ད་ལྕགས་རི་དེ་ནི་མིག་རང་རེད། ལྕགས་རི་རིན་ཆེན་ལྕགས་རི་ལབ་ཀྱི་འདུག་བ། མིག་རང་རེད། མིག་ནམ་རྒྱུན་ཞུམ་པ་ཡོད་དེ་ན། འོ་དེ་བྱས་མིག་རང་བྱས་མིག་དང་མཆིན་པ་གཉིས་ཀར་ཕན་གྱི་རེད། དེ་ནས་ག་རེ་ལྷག་རེད། ཚ་སྦྱོར། ཚ་སྦྱོར་ལ་དེ་གྲང་འབྲུམ་ལ། གྲང་བའི་རང་གྲང་བའི་ན་ཚ་ཤུགས་ཆེན་པོ་ཡོད་དེ་ངས་གྲུམ་བུ་ན་ཚ་གྲུམ་བུ་ན་ཚ་རྙིང་པ་ཆགས་དེ་ངས་ཡོད་རེད་བ། གྲང་འབྲུམ་རིགས་དེ་ཚོ་ཡོད་རེད་བ། ན་ཚ་རྙིང་པ་རྙིང་པ། གྲང་བ་ཤུགས་ཆེན་པོ་ཡོད་དེ་ངས་དེ་ཚོ་ལ་ཚ་སྦྱོར་དེ་བསྟེན་ན་ཡག་པོ། ཚ་སྦྱོར་དེ་དྲོད་ཆེན་པོ་དེ་ན་སི་པན་ཨོ་སི་མང་པོ་ཡོད་རེད། སི་པན། སོ་རྒྱབ་ན་ཁ་ཚ་བོ་འདུག་བ། དེ་འདྲ་བྱས། དེ་ནས་ག་རེ་ལྷག་རེད། དེ་འདྲ་བྱུར་མ་ཉ་མ། བྱུར་མ་ཉ་མ། འདབ་ཆགས་དེ་འདྲ་བྱུང་འདུག་བ། རྩ་དཀར་དང་དེ་འདྲ་འདབ་ཆགས་དེ་འདྲ་བྱུང་བ་ཡིན་ན། གློ་བུར་འདབ་ཆགས་དེ་འདྲ་བྱུང་བ་ཡིན་ན། སྤུ་གུ་དེ་འདྲ་ཁྱེད་རང་ཚོ་ད་རྩེད་མོ་རྩེས་ནས་བརྡབ་པ་ལ་སོགས་པ་སའི་ཀལ་དང་བརྡབ་པ་ཡིན་ན། དེ་བྱུར་མ་ཉ་མ་ཞིག་གཅིག་བཏང་བཞག་ན་ཡག་པོ་ཡོད་རེད། རྗེས་མ་ནས་ན་ཚ་སྡུག་རུ་མ་འགྲོ་ཡ་གི་ཁྱད་པར་དང་ན་ཚ་སྔོན་འགོག་བྱེད་ཡ་ཏན་ཏན་ཡག་པོ་ཡོད་རེད། བྱུར་མ་ཉ་མ་དེ་ཚོ་ལྷག་པར་འདབ་ཆགས་བྱུང་བ་ཀླད་པ་དང་ད་ག་ནང་བཞིན་ཁྲག་ཤེད་རྐྱེན་གྱིས་མགོ་ན་བསྡད་ཡ་དང་རྩ་བ་དེ་ཚོ་ལ་ཡག་པོ་འདུག་བ། དེ་ཚོ་ཕན་ཡོན་ཞུས་པ་ནི་དེ་འདྲ་རེད། ད་དེ་གྲངས་ཀ་ག་ཚོད་བཏང་དགོས་རེད་ལབ་ཡ་དེ། ད་དེ་ཞུ་ཚོད་ཐིག་ཐུབ་ཡོད་མ་རེད་ཞུ་ཡ་ཡིན། ད་སྤྱིར་བཏང་འཕྲོད་བསྟེན་ཞིབ་ཏུ་བཏང་ཡ་ཡིན་ན་མི་ཟླ་བ་གཅིག་ལ་གཅིག་གཅིག་བཏང་ནའི་འགྲིག་གི་རེད། ཟླ་བ་གཉིས་ལ་གཅིག་བཏང་ནའི་འགྲིག་ཟླ་བ་གསུམ་ལ་གཅིག་བཏང་ནའི་འགྲིག་གི་རེད། ད་ཡང་ཁ་ཤས་གཟུགས་པོ་ནམ་རྒྱུན་ནས་དེ་གཅོང་པོ་བཟོ་འདྲ་བྱས། ད་ང་སྨན་ཞེ་དྲག་ཟ་ཐུབ་མི་འདུག་རེ་ཇི་རོ་གཅིག་པོ་ཟ་གི་ཡིན་ལབ་ན་ནི་མི་ཉི་མ་15་ཡང་ཉི་མ་10་ལ་གཅིག་གཅིག་ཟ་བ་ཡིན་ནའི་ནམ་རྒྱུན་མཆིན་པ་སྐྱོ་བོ་དེ་ན་གཡུ་སྙིང་ཁོ་ཉི་མ་10་ལ་རེས་རེས་བཏང་ནའི་འགྲིག་གི་རེད་བ། ང་ཚོ་ཛ་དྲག་ཛ་དྲག་བྱུང་ན་མི་མཚམས་མཚམས་ཉི་མ་བཞི་ལྔ་ཏོག་ཏོག་ཏོག་བཏང་དགོས་ལས་ཡོང་གི་རེད་བ། ད་འདི་མང་ཉུང་ག་ཚོད་བཏང་དགོས་རེད་ལབ་འདི་ང་ཚོ་ཚད་ཁྱོན་ནས་ལ་ཞུ་ཐུབ་མ་རེད། འདི་ག་ཟེར་ན་དོ་བདག་སོ་སོ་གི་གཟུགས་པོའི་ཁམས་དང་ན་ཚ་ཡོད་མེད་དང་དེ་ཚོར་བལྟ་དགོས་རེད་བ། ཁོ་འདི་འདྲའི་དམིགས་བསལ་གལ་ཁྱད་པར་གལ་ཡོད་མ་རེད་ཞུ་ཡིན། ད་ཡིན་ན་ངས་ཞུ་ཡ་ཞིག་ལ་ན་ཚ་བྱུང་བ་ན་ལམ་སང་ཁོ་ར་རིན་ཆེན་རི་བོ་བཏང་དགོས་ཡ་ད་ཁྱད་པར་མི་འདུག་བསམ་གྱི་འདུག་རིན་ཆེན་སྨན་གྱི་ནུས་པ་དེ་ཚོ་མང་པོ་ཅིག་སྨན་གྱི་ནུས་པ་དེ་ཚོ་ཅི་སྟེ་ཡག་པོ་ཡོད་རེད། ང་ཚོ་མཚམས་མཚམས་འདི་ཡོང་གི་འདུག་ཨ། ང་ཚོ་བོད་པ་ནང་ལ་ན་ཚ་བྱུང་ལམ་སང་རིན་ཆེན་རི་བོ་དང་ཤོས་བཏང་ཤག་ཏག་ཏག་འདི་ག་ཡིན་བསམ་འདུག་དང་པོ་ཁོ་རང་སྨན་ཁོ་རང་བཏང་ཤག་ན་སྨན་ཁོ་རང་གི་ནུས་པ་ཡག་པོ་ཡོད་རེད་བ། ཁོ་རིན་ཆེན་རི་བོ་མཚམས་མཚམས་བཏང་བཞག་པ་ཡིན་ན། འགྲིག་གི་འདུག་བས་ལ་གསལ་པོ་ཆགས་སོང་ལ། ཨེ་འདྲའི་ལུགས་རེད་ཤག་ད་གང་ལྟར་རིན་ཆེན་རི་བོ་བསྙེན་པ་གནང་ཡོད་ན་རེ་མོས་རེ་མོས་མཆོད་བཞག་ན་འགྲིག་གི་རེད་ད། ནམ་དུས་ལ་ཡོད་དེ་བཞིན་ནས་འགྲིག་རེད་བ། གཡུ་སྙིང་དང་གཡུ་སྙིང་ལ་ཡ་དེ་ཚོ་ཡང་དེ་ཚོ་བསིལ་པོ་ཡོད་ཙང་དབྱར་ཁ་དང་ཚ་བ་ཡོད་ས་ལ་མཆོད་རེད་བ་ལ། ཚ་ཤོག་དེ་ཚོ་དགུན་ཁ་དུ་བཏང་ནས་འགྲིག་རེད་བ། ལགས་སོ། དྲི་བ་ཡོད་ན་མེད། ལགས་སོ། གསུང་གནང་དང་། ལགས་སོ། ཕྱི་རྒྱལ་སྨན་པ་གི་གསུང་ཡས་དང་ང་ཚོ་བོད་པའི་སྨན་པའི་གསུང་ཡས་དེ་ནི་དཔེ་དེ་ད་ཟས་སྤྱོད་སྐོར་ལ་ཡང་མ་འདྲ་བ་ཞིག་ཆགས་སོང་། ག་རེ་སྐོར་ལ། དཔེ་ཡིན་ན། ཟས་སྤྱོད་སྐོར་ལ། ལགས་སོ་ལགས་སོ་ལགས་སོ། བོད་པ་གི་ཨ་མྱེས་ཚོས་ང་ཚོ་རྒྱལ་སྲས་ཀྱི་ཨ་ནི་དེ་ཚོ་དཔེ་དང་ཚོ་ཕྱི་ལོགས་ཚོ་ཇི་ལྟར་ཡིན་ལ་གསུངས། ལགས་རེད་ལགས་རེད། ཡང་ཕྱི་རྒྱལ་ཡིན་ན་ཤིང་ཏོག་ཟ་དགོས་རེད། སྔོ་ཚལ་ཟ་དགོས་རེད། ལགས་རེད་ལགས་རེད། དེ་ཚོ་ལ་དེ་ང་ཚོ་དེ་ཡིན་ཟས་ཟེར་ཡོད་ལ། ལགས་རེད་ལགས་རེད། ག་འདྲ་ག་རེ་ཁོ་གི་ཡོད་རེད། ཕྱི་རྒྱལ་སྔོ་ཚལ་རིགས་དང་ཤིང་ཏོག་རིགས་ཟ་ཟེར་ཡོད་རེད། དེ་མ་ཟད་ང་ཚོ་བོད་པའི་ཨ་མྱེས་ཚོ་ལྟོ་རིགས་དེ་དག་ ལགས་སོ་ལགས་སོ། ལགས། སྐྱུར་ཟས་རིགས་འདི་འདྲ་མང་པོ་མཆོད་ན་གནོད་ཀྱི་རེད་གསུངས་ཡོད། ད་ག་རེ་ཡིན་ན་ག་རེད། ཅི་ཡ་དང་དེ་ཚོ་ད་ལྟ་སྐྱུར་དང་རྗེན་ཟས་དེ་ཏིས་ཁག་ཆགས་འདུག་སྐྱུར་ད་གལ་ཡོད་མ་རེད་བསམ་གྱི་འདུག་ད་ལྟ་རྗེན་ཟས་རིགས་ཡོད་རེད་བ་ལ། རྗེན་ཟས་རིགས་དེ་ཚོ་ཟས་པ་ཡིན་ན་ཁོ་ཏིས་བསིལ་པོ་ཡོད་རེད། ད་གང་ལྟར་འདི་ལ་རྗེན་ཟས་རིགས་དེ་ཚོ་ལ་ཁོ་ཁོ་རང་གི་ཕྱི་ལུགས་ནས་བཤད་པ་ནང་བཞིན་ཁོ་ཁོ་རང་གི་ད་ག་ནུས་པ་དེ་ཡོད་རེད་བ། ནུས་པ་དེ་ཡོད་རེད། ང་ཚོ་གི་ཡོད་པ་བརྩི་དགོས་རེད། ད་ཁོ་ངོ་བོ་སྦྱོར་ཁོའི་རང་བཞིན་དེ་ཏིས་བསིལ་པོ་བཞག་པ། ད་ང་རང་ཚོ་བོད་ལུགས་ཐོག་ནས་བསིལ་པོ་དང་དྲོད་ལབ་ཡོད་རེད་བ། ད་རྗེན་ཟས་རིགས་བསྟེན་པ་ཡིན་ན་ཁོ་བསིལ་པོ་ཡོད་ཙང་། གལ་སྲིད་ང་རང་ཚོའི་གི་ཕོ་བ་མེ་ཤིན་འདི་ཡག་པོ་མེད་པ་ཡིན་ན། དྲོད་དེ་ཡག་པོ་མེད་པ་ཡིན་ན་ཁོ་འཇུ་ཡ་ལ་ཏིས་དཀའ་ལས་ཡོད་ཟེར་གོ་རེད། གལ་སྲིད་དེ་འཇུ་ཡ་དེ་མེ་དྲོད་དེ་དཔེ་མི་སྲིད་ཡག་པོ་ཡོད་ན་ད་རྗེན་ཟས་བཏང་བཞག་ནའི་འགྲིག་གོ་རེད། སྐྱོན་ཡོད་མ་རེད། ད་ང་རང་ཚོས་ནམ་རྒྱུན་བསླབ་བྱ་མང་པོ་རྒྱབ་བསྡད་ཡ་དེ་ག་རེ་རེད་ཟེར་ན། རྗེན་ཟས་རིགས་ཞེ་དྲག་མ་ཟ་ལབ་པ་རྒྱུ་མཚན་ག་ན་ཚ་མང་པོ་གྲང་བའི་རང་བཞིན་ཡིན་དེ་ངེས། ཁོ་འཇུ་ཐབས་དེ་ཚོ་མེ་དྲོད་དེ་ཚོ་ཡ་ཞེ་དྲག་མེད་དེ་ངེས་དུས་ཙམ་པ་ལ། གལ་སྲིད་ཁོ་ཕྱི་ལོགས་ནས་ཁོ་བཙོས་བཞག་པ་ཡིན་ན་དེ་ལ་བཙོས་མི་དགོས་རེད་ཟེར་གོ་རེད་ད། ད་ཁ་ལག་ཁོ་ཞུ་ནི་ཞུ་དགོས་རེད་བ། ཞུ་དགོས་དུས་ཙམ་པ་ལ་ཕྱི་ལོགས་ཁོ་རང་ནས་ཏིས་ཚ་ཚ་ཚ་ཏིས་བཙོས་བཞག་པ་ཡིན་ན་འདིའི་ནང་ལོགས་ལ་བཞུར་བདེ་པོ་ཡོད་རེད། རྗེན་ཟས་འདི་ཁ་ཐུག་ཏུ་བཏང་བཞག་པ་ཡིན་ན་དེའི་མེ་དེ་ཡག་པོ་ཞེ་དྲག་མེད་པ་ཡིན་ན་དེ་ལ་ཚོས་ཡ་དགོས་ཀྱི་རེད། ཁ་ཤས་བཞུར་ཐུབ་མ་རེད། ད་འདི་ང་རང་ཚོ་གང་ཟག་རེ་ལ་ལྟ་ཡ་རེད། དཔེ་བྱས་ན་ང་རང་ཚོ་དེ་ལ་མི་30་ཡོད་ན་ད་ངས་རྗེན་ཟས་འདི་ང་སྡེར་མ་རེ་རེ་འདུག་ཕུལ་བཞག་པ་ཡིན་ན་མི་ཁ་ཤས་སེ་སང་སང་བྱེད་དོ་ཧོ་རེད་ད། མི་ཁ་ཤས་ད་ང་ཕོ་བ་དེ་རྦད་ཁོ་རང་ཁེངས་ནས་ཅིག་ཆགས་སོང་། དེ་འདྲ་ལབ་སྲིད་ཀྱི་རེད་བ། ད་འདི་ག་རེ་སྟོན་གོ་རེད་ཟེར་ན། རྗེན་ཟས་ཁོ་རང་གི་ནུས་པ་ཡོད་རེད། ནི་ཁོ་བཟང་ངན་དེ་ལ་བཟང་ངན་དེ་མེ་དྲོད་དེ་ལ་རག་ལས་ཀྱི་འདུག་འོ་དེ་གནད་འགག་འོ་དེ་གཅིག་རེད། དེ་ཡིན་ཙང་པ་ལ་རྗེན་ཟས་རིགས་མང་པོ་མ་ཟ་ལབ་ཡ་དེ་མི་གྲང་བའི་རང་བཞིན་ན་ཚ་ཚོ་ལ་རྗེན་ཟས་རིགས་ཞེ་དྲག་མ་ཟ། མི་མེ་དྲོད་ཡག་པོ་ཡོད་དེ་ངས་ཚོ་པ་རྗེན་ཟས་དེ་ཟ་བ་གལ་ཡོད་མ་རེད། སྐྱོན་ཞེ་དྲག་ཡོད་མ་རེད། ལྷག་པར་དུ་ཡང་མེ་དྲོད་འབྲིང་འབྲིང་ཡིན་ན་ནི་ངས་ནམ་རྒྱུན་བསླབ་བྱ་རྒྱག་བསྡད་དེ། དགོང་དུས་དགོང་དུས་ཡང་ཁོ་ཟླ་བའི་ནུས་པ་དང་གནམ་གཤིས་དེ་གྲང་མོ་ཡོད་ཙམ་པ་ལ་གཟུགས་པོ་ནང་ལོགས་ལ་དྲོད་དེ་ཚོ་མར་ཏོག་ཙམ་ཉམས་པའི་སྐབས་སུ་ལ་ཡང་གྲང་མོ་རིགས་དེ་ཚོ་མང་པོ་ཟ་བ་ན་འཇུ་ཡ་ཏོག་ཙམ་དཀའ་ལས་ཡོད་རེད། འདི་ཡིན་ཙམ་པར་དགོང་དག་ཡིན་གཅིག་མིན་གཅིག་ལྷག་པར་དུ་ད་གྲང་ཟས་རོ་བཟང་ངན་འཕྲོད་ན་ད་ཉིན་གུང་མཆོད་ད་དགོང་དག་ཡིན་གཅིག་མིན་གཅིག་མ་མཆོད་དེ་འདྲའི་བསླབ་བྱ་རྒྱག་པ་ཁེལ་འདུག་བ་ལ། ད་འདི་མི་སོ་སོའི་ཁམས་ལ་བབས་པའི་ཁག་ཁག་ཁག་རེད། འདི་ཞུ་ཡ་ཡིན། ད་སྐྱུར་མོ་རིགས་དེ་ཚོ་ད་ཁྱབ་པ་ཡོད་མ་རེད། སྐྱུར་མོ་རིགས་ཁྱབ་པ་ཡོད་མ་རེད། ད་སྐྱུར་མོ་རིགས་མང་ཆེ་ད་ལྟ་ཕོ་བ་ལ་ཆུ་སྐྱུར་ལངས་བསྡད་མཁན་དང་དེ་འདྲས་ཡིན་བསྡད་མཁན་ཡོད་རེད་བ། མཁྲིས་པ་དང་མཉམ་དུ་ཡོད་བསྡད་མཁན་དེ་ཚོ་ལ་ཡང་སྐྱུར་མོ་དེ་ཚོ་གི་ཡང་དྲོད་ཆེན་པོ་རེད། དེ་ཚོ་ཡང་འདི་ནུས་པ་རེད་བ། འདི་གི་མ་ཟ་སོང་བ་མ་གཏོགས་སྐྱུར་མོ་རིགས་སྤྱིར་བཏང་ང་ཚོ་སྤྱིར་བཏང་གི་རོ་སྐྱུར་བ་དེ་གཟུགས་པོ་ནང་དྲོད་སྐྱེ་ཡག་པོ་ཡོད་རེད། ད་ལྟ་ཕྱི་རྒྱལ་དེ་བ་ལས་ཁ་ལག་མང་པོ་ཟ་ཡའི་སྐབས་སུ་ལ་སྐྱུར་མོ་དེ་མང་པོ་ཟ་གི་འདུག་བ་ལ། ཁོ་གནད་འགག་ཅིག་ཡོད་རེད། གང་ཡིན་ཟེར་ན་ཁོ་ཞག་རྩི་དང་དེ་འདྲ་ཡོད་ཙམ་པ་ལ་ཁོ་སྐྱུར་མོ་དེ་ཟ་ནས་ཁོ་འཇུ་ཡས་ཀྱི་དེ་རོགས་བྱས་དེ་འདྲའི་ཁྱད་པར་ཡོད་ས་རེད། ཁ་སང་སྐྱུར་བ་དེ་གི་དྲོད་ཡོད་རེད། སྐྱུར་བ་དེ་གི་དྲོད་དེ་འདུག་བ། ནམ་རྒྱུན་ཞུ་དུས་ཀྱི་བུད་མེད་དེ་ཚོ་ནམ་རྒྱུན་ནས་སྐྱུར་མོ་དེ་ཚོ་དགའ་བོ་ཡོད་རེད། གང་ཡིན་ཟེར་ན་བུད་མེད་ནམ་རྒྱུན་ཟླ་མཚན་སླེབས་ཡོད་དུས་ཙམ་པ་ལ། ཟླ་མཚན་སླེབས་དུས་ཙམ་པ་ཟླ་མཚན་ད་ཁྲག་རེད་བ། ད་གཟུགས་པོ་ནང་ཁྲག་ཕྱི་ལོགས་འགྲོ་དུས་ཙམ་པ་ལ་གཟུགས་པོ་ནང་ལ་དྲོད་མར་ཤོར་འགྲོ་གི་རེད། དྲོད་ཤོར་འགྲོ་དུས་ཙམ་པ་ལ་གཟུགས་པོ་ནང་ལ་དྲོད་སྡོད་ཀྱི་རེད། ད་ཉི་མ་སྡོད་ཀྱི་རེད། གཟུགས་པོ་ནང་དྲོད་སྐྱེ་ཁ་ལག་ཚ་བོ་དང་སྐྱུར་མོ་དང་སྡོད་ཀྱི་རེད། སྐྱུར་མོ་དེ་ག་ཞིག་སྡོད་ཀྱི་རེད་ལབ་ཙམ་པ་ལ་སྐྱུར་མོ་དེ་གཟུགས་པོ་ནང་དྲོད་སྐྱེ་གི་རེད། དེ་འདྲའི་འདྲ་ཅིག་རེད་བ། ད་དེ་ཟས་རིགས་བསླབ་བྱ་དེ་ཚོ་ཁྱེད་རང་ཚོ་ད་ལྟ་ཨེམ་ཆི་ཞིག་སླེབས་ཡང་རྗེས་མ་དབྱར་ཁ་ཟླ་བ་ཨེམ་ཆི་ཞིག་སླེབས་བསླབ་བྱ་ཏོག་ཙམ་མ་འདྲ་མ་འདྲ་རྒྱབ་སྲིད་རེད། གང་ཡིན་ཟེར་ན་ཁོ་དུས་ཚོད་ལ་བབས་པའི་ཡང་ཁ་ལག་བསླབ་བྱ་ཏོག་ཙམ་མ་འདྲ་ཆགས་འགྲོ་རེད་བ་ལ། དུས་ཚོད་ལ་ཡོད་པ། དེ་འདྲའི་གི་ཁྱད་པར་ཅིག་འགྲོ་གི་རེད། མ་གཏོགས་གཞན་ཚང་མ་ལ་ཡང་ཁྱེད་རང་ངས་འདུག་ཞུས་ན་ད་ཁྱོད་ཚོ་རྗེན་ཟས་རྩ་བ་ཉིད་ནས་མ་ཟ་ལབ་ན་ཏག་ཏག་བསྡད་ཀྱི་མ་རེད་ལ། ཟ་ལབ་ན་གས་བསྡད་ཀྱི་མ་རེད། ཏག་ཏག་བསྡད་ཀྱི་མ་རེད། ཁོ་ཏང་ན་ཚ་ལ་ཁམས་ལ་ལྟ་གི་རེད་བྱེད་དགོས་རེད་བ། དེ་ཅི་ད། དེ་འདྲའི་བཟོ་འདྲ་ཅིག་རེད། ཞུ་ཡ་ཡིན་ཨོ། ཨོ་སོང་ད། མང་པོ་ཟ་ན་གཟུགས་པོར་གནོད་ཀྱི་རེད་པས། ག་རེ་ཟ། སུར་པན་མང་པོ་ཟ་ན། ག་བར་གནོད་ཀྱི་རེད། གྲོད་ཁོག་ལ་དང་སྤྱི་བཏང་གི་གང་ཡིན་ཟེར་ན་དེ་གི་དྲོད་སྤྲད་ཀྱི་འདུག་བ། ལགས་རེད། ད་མི་ཨིན་ཇི་གཏམ་དཔེ་བྱུང་བ་རེད། Excess of everything is not good ལབ་བྱུང་བ་རེད། ད་སུར་པན་ད་ག་རེ་མོ་ག་རེ་ན་མང་པོ་ཟ་ན་ད་ཡག་པོ་ཡིན་གྱི་མ་རེད། ད་ཁོ་ར་ནས། ད་ཡིན་ནའི་ཕོ་བ་མེ་དྲོད་ཞན་པོ་ཡོད་དེ་ངས་ཟེར་ན་ཁོ་ཏོག་ཙམ་ཏོག་ཙམ་ཟ་བཞག་པ་ཡིན་ན་ཁོ་སྐྱོན་ཡོད་མ་རེད་པ། ད་ད་ལྟ་ཕོ་བ་ན་མཁན་རིགས་ཁ་ཤས་ལ་ང་ཚོ་སུར་པན་མ་ཟ་ལབ་དགོས་ཡ་དེ་ཕོ་བ་ནང་ལ་སྐྱུར་རྩི་ཡོད་དེ་ངས། ད་ཕོ་བ་ནང་ལ་ང་ཚོ་མེ་དྲོད་ལབ་ནས་ཕྱི་ལུགས་ཐོག་ནས་བཤད་པ་ན་ད་ལྟ་དེ་ཨེ་སིཌ་ཡོད་རེད་པ། ཨེ་སིཌ་ཤུགས་ཆེན་པོ་ཡོད་བསྡད་པ་ཡིན་ན། འདི་ནང་ལ་སུར་པན་དེ་ཟ་བ་ཡིན་ན་ཁོས་གེ་སི་ཊ੍రిག་དེ་ཁ་ལོ་ཆུ་སྐྱུར་ལངས་ཡ་དང་དེ་འདྲ་ཉེན་ཁ་ཆེན་པོ་འདུག་པ། འདི་མ་གཏོགས་སྤྱིར་བཏང་ནམ་རྒྱུན་ནས་ཕོ་བ་ཆུ་སྐྱུར་མོ་དེ་འདྲ་མེད་པ་བྱས་ཕོ་བ་ནམ་རྒྱུན་ནས་ཁ་ལག་དེ་ཚོ་འཇུ་ཁག་པོ་ཡོད་དེ་ངས་དེ་ཚོ་ལ་སུར་པན་དེ་ཟ་ཤེས་ན་ཡག་པོ་ཡོད་རེད། བྱས་ཙང་ང་བསམ་གྱི་འདུག་ཕྱི་རྒྱལ་ལ་ཁ་ལག་ཚང་མ་གྲང་མོ་མངར་མོ་དང་གྲང་མོ་དང་དེ་འདྲ་འདུག་པ། མཚམས་མཚམས་དེ་ཕྱི་རྒྱལ་དེ་ངས་ཚོ་སུར་པན་དེ་ཟ་འོ་ལབ་ཡོད་ངས་བྱས་ན། ཕྱི་རྒྱལ་གྱི་ད་སྨན་རྒྱ་གར་གྱི་སྨན་སྣ་འདུག་པ། རྒྱ་གར་སྨན་སྣ་དེ་ཚོ་ཁ་ཚ་བོ་འདུག་པ། རྒྱ་གར་ཟ་རྒྱུ་མི་འདུག་རྒྱ་གར་ཚ་བའི་རིང་པོ་རེད་པ། དེ་ཚོ་དེ་གིན་ཕྱི་རྒྱལ་མི་ཚོ་ཟ་འོ་ཟེར་གི་ངས། དངོས་གནས་ད། ཁོ་དངོས་གནས་ཁ་ལག་འཇུ་ཡ་ཏན་ཏན་ཁྱད་པར་ཡོད་རེད། འོ་དེ་ཞུ་ཡ་ཡིན། ད་མང་པོ་ཞུ་ཟ་ན་ནི་ཡང་ཁོ་ལྟ་བ་རེད་བ། སི་པན་དེ་མང་པོ་ཟ་བ་ནི་ག་རེ་གནང་གི་རེད། གཅིག་ནས་ཚབ་ཤ་རྒྱག་ཡོང་སྲིད་རེད། གཅིག་ནས་ཆབ་གསང་ལམ་སང་གྲོད་ཁོག་བཤལ་སྲིད་རེད་བ། ཁ་ཤས་སི་པན་ལམ་སང་གྲོད་ཁོག་བཤལ་འདུག་བ། འདི་ཕྱིན་ན་ཡང་ཁོ་འཇུ་བྱེད་ལ་ཏོག་ཙམ་གནོད་ཀྱི་ཡོད་ད་རེད་བ། ཁོ་རན་པོ་ཏོག་ཙམ་བསྟེན་པ་ཡིན་ན་སྐྱོན་ཡོད་མ་རེད། སྤྱིར་བཏང་ང་རང་ཚོ་གི་གཟུགས་པོའི་ནང་ལ། གཟུགས་པོ་ནང་བཅུད་ཚང་མ་དགོས་ཀྱི་ཡོད་ཙམ་པ་ལ། རོ་མངར་མོ་དགོས་ཀྱི་རེད། སྐྱུར་མོ་དགོས་ཀྱི་རེད། ཚ་པོ་དགོས་ཀྱི་རེད། ཁག་ཏིག་དགོས་ཀྱི་རེད། རོ་བསྐ་བ་དགོས་ཀྱི་རེད། ཚང་མ་དགོས་ཀྱི་རེད། ད་དེ་མང་ཉུང་ག་འདྲས་དགོས་འདུག་ད་དེ་ནད་པ་ལ་ལྟ་གི་ལྟ་གི་བྱས་རེད། སོ་སོ་ཁམས་ལྟ་གི་ལྟ་གི་བྱས་རེད་བ། ནམ་རྒྱུན་སི་པན་དགའ་བོ་ཡོད་དེ་ངས་ནི་ཁོ་ཏོག་ཙམ་ཏོག་ཙམ་ཟ་བ་ལ་སྐྱོན་ཡོད་རེད། སྐྱོན་ཡོད་མ་རེད་བསམ་གྱི་འདུག་སྐྱོན་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཕལ་ཆེར་དྲི་བ་ཡོད་ས་མ་རེད། སོང་ཙང་། ད་ལྟ་དེ་བསོད་ནམས་དཔལ་མོ་ལགས་དང་ཨ་ནི་ཨམ་ཆི། ཨ་ནི་དེ་དགོངས་དག་བསོད་ནམས་དཔལ་མོ་ལགས་དང་ད་ལྟ་ཨམ་ཆི་པ་སངས་ལགས་རྣམ་གཉིས་ཀྱིས་ཨ་ནི་སྨན་རྩིས་ཁང་གི་ལོ་རྒྱུས་དང་དེ་ག་ནང་བཞིན་ཨ་ནི་འཕྲོད་བསྟེན་གྱི་སློབ་གསོ་ཧ་ལས་པའི་གི་ཨ་ནི་ཟབ་རྒྱས་པོ་གནང་སོང་། ཨ་ནི་ལྷན་རྒྱས་རྣམ་པ་གཉིས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་ད་རིང་དེ་སྨན་རྩིས་ཁང་གི་ཨ་ནི་ཡུ་རོབ་སུད་སི་ནང་ས་གནས་སྐོར་སྐྱོད་ཀྱི་ཨ་ནི་ལས་གཞི་གི་ཨ་ནི་ཉིན་དང་པོ་ད་ལྟ་ར་བ་སུའི་ཡོ་ན་ནང་ལོགས་ལ་ཨ་ནི་ལྷན་རྒྱས་གཙོས་པའི་གི་ཨ་ནི་ད་རིང་འདིར་མཉམ་ཞུགས་གནང་པའི་མི་མང་ཚང་མ་ལ་ཨ་ནི་བོད་མི་མང་སྒྲིག་འཛུགས་ངོས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ཡ་ཨ་ནི་སྨན་རྩིས་བསྟེན་གཏུགས་བྱེད་ཡ་དང་ཨ་ནི་འགྲེམས་སྟོན་གཟིགས་སྐོར་བྱེད་ཡ་དང་དེ་ག་ནང་བཞིན་གྱི་ཨ་ནི་ལས་རིམ་མུ་མཐུད་ནས་འགྲོ་ཡ་ཡིན། ད་མདང་དགོང་ནི་ཨ་ནི་དེ་ཐོ་རྒྱབ་བྱས་པ་གི་ཨ་ནི་མི་མང་པོ་བྱས་དེ་ཚོ་བང་ར་ཕྱིན་ནས་སྨན་རྩིས་བསྟེན་གཏུགས་བྱེད་ཡ་ཡིན། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་རྗེས་ཨ་ནི་ད་ལྟ་སྨན་རྩིས་ཁང་སྐོར་སྐྱོད་ད་ལྟ་འཛམ་གླིང་ནང་ལོགས་ལ་ཨ་ནི་ཕྱོགས་ས་གང་ས་གང་ཕྱོགས་ལ་ད་ལྟ་སྨན་རྩིས་ཁང་སྐོར་སྐྱོད་འགྲོ་བཞིན་པ་རེད། སོང་ཙང་སྨན་རྩིས་ཁང་འགྲོ་སོང་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ཨ་ནི་ལྷན་རྒྱས་ཅིག་ཐུགས་ཁུར་བཞེས་མཁན་ཡོད་པ་ཡིན་ན་ཕ་གིར་ཨ་ནི་ཞལ་འདེབས་ཕུལ་ས་ཕ་གིར་བཞག་ཡོད། དེ་ནང་ལ་ཞལ་འདེབས་གང་མང་མང་བླུག་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཐུགས་རྗེ་ཆེ་གནང་།